སློབ་ཚན་བརྒྱད་པ། ནོར། ནོར་ནི་བསིལ་བའི་སྒང་མ་གཏོགས་ཚ་བའི་རོང་ལ་གོམས་པ་ཞིག་མིན་པས། དེ་ནི་མདོ་དབུས་ས་མཐོ་དང་དེའི་ཉེ་འདབས་ཀྱི་འབྲས་ལྗོངས་དང་འབྲུག་ཡུལ། བལ་བོ་སོགས་ཀྱི་བསིལ་བའི་ས་ཁུལ་དུ་འཚོ་བ་ཞིག་ཡིན། ནོར་ནི་ལུས་བོངས་ཆེ་ཞིང་སྟོབས་དང་ལྡན་པའི་སྲོག་ཆགས་ཤིག་ཡིན། དེའི་རྐང་ལག་ཅུང་ཙམ་ཐུང་བ་ལྟ་བུའི་སྣང་བ་འཆར་ནའང་། ཞིབ་ཏུ་བརྟགས་ཚེ་དེའི་གཟུགས་ཀྱི་ཆགས་ཚུལ་དོ་མཉམ་ཞིང་། མིག་དང་སྣ་ཡང་ཤིན་ཏུ་མཛེས། གནག་ཅིང་སྣུམ་ལ་ཐུར་དུ་རིང་བོར་དཔྱངས་པའི་རྩིད་པའི་སྐྲ་ཁ་ནི། བྱིས་པས་བསམ་བཞིན་རང་བྱུང་ནམ་ཟླར་འཚམ་པའི་གྱོན་ཆས་དང་རྒྱན་གྱི་ཚུལ་དུ་བྱིན་པ་དང་འདྲ། དེའི་རྭ་ཅོ་གཉིས་ནི་རྩ་ནས་རིམ་བཞིན་རྩེ་མོའི་བར་ལ་ཕྲ་བར་གྱུར་པ་དང་། རེག་བྱ་འཇམ་ཞིང་བཀྲག་མདངས་འཚེར་བ། མཉམ་པོར་འགྲེང་ཞིང་རྩེ་མོ་ཕྱིར་རྒྱས་པ། རྩ་བ་བཀན་ཞིང་རྩེ་མོ་རྣོ་བས། རང་དགྲ་འགོག་པའི་མཚོན་ཆ་དང་རང་ཉིད་མཛེས་པའི་རྒྱན་ཆར་གྱུར་འདུག། ནོར་ལ་རིན་པོ་ཆེའི་མིང་མ་ཐོགས་ཀྱང་དོན་ལ་རིན་པོ་ཆེ་ཞིག་དང་མཚུངས་ཏེ། ནོར་ནི་ཤ་དང་ཀོ་བ། མར་དང་འོ་མ། རྩིད་པ་དང་ཁུ་ལུ། རུས་པ་དང་རྭ་ཅོ། ཚིལ་སོགས་ཆར་ཅན་གྱི་འཚོ་བར་མཁོ་བའི་བཟའ་བཏུང་དང་གྱོན་ཆས། བཟོ་ལས་ལ་མཁོ་བའི་མ་བཅོས་རྒྱུ་ཆ་འབྱུང་བའི་ཁུངས་ཡིན། ཁ་ཆེ་ཡིན་ན་གུར་གུམ་ར་མའི་རྩྭ། ཨ་མདོ་ཡིན་ན་ཤེལ་དང་མཛོ་མོའི་རྩྭ། ཞེས་པའི་དཔེ་ལྟར། སྐམ་ཤ་ནི་གངས་ཅན་ཡུལ་དུ་ཀུན་གྱིས་ཟ་བར་བྱེད་ལ། ཡུལ་གྲུ་གཞན་དུ་དེ་ནི་རོ་ཞིམ་ལ་ཐུན་མོང་མ་ཡིན་པའི་རྩི་བཅུད་དང་ལྡན་པའི་ཕྱིར་བཟའ་བཅའ་བཟང་གྲས་སུ་བརྩིའོ། ནོར་ཀོ་ནི་ཀོ་ལྷམ་དང་སྒྲོ་བ། ཁ་འགེབས་བྱེད་ཀྱི་འབྲེང་ལེབ་སོགས་ཀྱིས་མཚོན་པའི་ཉིན་རྒྱུན་གྱི་འཚོ་བར་མཁོ་བའི་གྱོན་ཆས་དང་ཡོ་བྱད། བཟོ་ལས་ལ་མཁོ་བའི་མ་བཅོས་རྒྱུ་ཆ་གལ་ཆེན་ཞིག་ཡིན། འབྲུ་མར་སེར་པོ་གསེར་དང་འདྲ་ཞེས་མར་གྱི་ཆེ་བ་བརྗོད་པ་ལྟར། མར་ནི་བསྲེས་ཆོག་པའི་གསེར་ཡིན། འབྲིའི་འོ་མ་ནི་དྲི་ཞིམ་པ་དང་རེག་བྱ་འཇམ་པ། རོ་མངར་བ། བཅུད་ཆེ་བ། སྤུས་ཀ་དག་པ་བཅས་ཡིན་ཞིང་། དེ་ལས་མར་ཆུར་ལྟ་བུའི་རོ་བཅུད་བཀར་ཆོག་ལ་ཞོ་ཡང་རྙེད་ཆོག་པས། མི་རྣམས་ཀྱི་འཚོ་བར་མེད་དུ་མི་རུང་བ་ཞིག་ཡིན། ཞོ་ནི་ལུས་ཟུངས་གསོ་བྱེད་དང་སྐྱེད་བྱེད་མཆོག་ཏུ་གྱུར་པ་ཞིག་ཡིན་པར་མ་ཟད། གཉིད་འགུགས་བྱེད་ཀྱི་སྨན་ལྟ་བུའང་ཡིན། ནོར་གྱི་རྩིད་པས་ཐག་པ་དང་ཐི་གུ། སྐུད་པ་འཁེལ་ཆོག་ཅིང་། རྩིད་ཁུལ་འདྲེས་མས་གདན་འཇོག་པའམ་སྐུད་པ་བཀལ་ནས་ཐག་བཏགས་ཆོག། ནོར་གྱི་རུས་པ་དང་རྭ་ཅོ་ནི་བཟོ་ལས་མཛེས་རྩལ་དང་བཟོ་ལས་ཐོན་རྫས་མང་བོ་ཞིག་གི་མ་བཅོས་རྒྱུ་ཆ་གལ་ཆེན་པོའི་རིགས་ཡིན། དེང་རབས་ཅན་གྱི་སྐྱེལ་འདྲེན་ཡོ་བྱད་མང་དུ་སྤྱོད་པའི་ད་ལྟ་ཡང་། རང་བྱུང་ཁོར་ཡུག་དང་ས་བབ་ཆགས་ཚུལ་གྱི་དབང་གིས་སྔར་བཞིན་ཁལ་མ་བཀོལ་དགོས་པ་ནི་སྨོས་མ་དགོས། ང་ཚོའི་འབྲོག་པས་དེ་ལ་བརྟེན་ནས་ཕྱུགས་འཚོ་སྐྱོང་དང་རི་འགེལ་བ། ཆུ་དང་ཨོང་བ་འགེལ་བ་བཅས་བྱེད་བཞིན་ཡོད་པས། འབྲོག་པའི་འཚོ་བར་མེད་དུ་མི་རུང་བའི་སྐྱེལ་འདྲེན་ཡོ་བྱད་ཅིག་ཏུ་གྱུར་ཡོད་ཅིང་། འཇིག་རྟེན་འདིར། ས་མཐོའི་གྲུ་གཟིངས་ཞེས་དོན་མཐུན་གྱི་མིང་སྙན་མོ་ཞིག་ཀྱང་བཏགས་ཡོད། མདོ་དབུས་ས་མཐོ་རུ་ནོར་ཧ་ཅང་མང་ནའང་། ས་ཆ་གཞན་དུ་དཀོན་པའི་ཕྱིར། ནོར་ནི་ངོ་མ་རིན་པོ་ཆེ་ཞིག་ཡིན་པ་བསྙོན་དུ་མེད་དོ། སློབ་ཚན་བརྒྱད་པའི་ཐ་སྙད། རོང་། རོང་། དོ་མཉམ། དོ་མཉམ། བཀན། བཀན། གུར་གུམ། གུར་གུམ། སྐམ་ཤ། སྐམ་ཤ། སྐྲ་ཁ། སྐྲ་ཁ། རྩིད་པ། རྩིད་པ། འགེལ། འགེལ། འབྲེང་བ། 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 ཆེ་བ། ཆེ་བ། རྙེད། རྙེད། ཐི་གུ། ཐི་གུ། སྙོན། སྙོན།